ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆེད་སྤྱིར་བཏང་ཡིན་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ལ་དྲ་དམག་ས་ཡ་མང་པོ་བཏང་ནས་རྒྱ་ནག་གི་སྣང་བརྙན་དེ་ཇེ་བཟང་ལ་གཏོང་བའི་ཐབས་ཇུས་དེ་སྣ་ཚོགས་ཤིག་སྤེལ་བཞིན་པ་ནང་བཞིན། ད་ལོ་ཡིན་ན་ཕྱི་ལོ་2021་ལོ་འདི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བ་དང་བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་གི་ལོ་རེད་ཅེས། ད་ཐབས་ཇུས་སྣ་ཚོགས་ཀྱི་ཐོག་ནས་ཆབ་སྲིད་ཀྱི་དྲིལ་བསྒྲགས་སྤེལ་བཞིན་པ་ནང་བཞིན། བོད་ནང་དུ་ཡིན་ན་ཡང་བོད་ནང་གི་བོད་མི་ཚོ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལོངས་སུ་སྤྱོད་བཞིན་པ་ལ་སོགས་པའི་ཐད་ནས་དྲིལ་བསྒྲགས་ཀྱི་ཐབས་ཇུས་སྣ་ཚོགས་ཅིག་ལ་བརྟེན་གྱི་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཐབས་ཇུས་དེ་ཚོ་གི་ཁྲོད་ནས་ད་རྒྱ་ནག་གཞུང་གིས་མི་སྒེར་བ་དེ་འདྲའི་ད་སྒེར་པ་ཡིན་མདོག་མདོག་གི་ཐོག་ནས་གཞུང་གི་མགྲིན་ཚབ་ཀྱིས་བོད་ནང་གི་གནད་དོན་མང་པོ་ཅིག་དྲིལ་བསྒྲགས་བྱེད་བཞིན་པ་དེའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ད་ཨོ་གླིང་ན་གནས་སྡོད་བྱེད་མཁན་འདི་བོད་མི་མང་འདེམས་ཐོན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཙན་གྱིས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་དྲི་བ་ཐོག་མ་དེ་ལ། བསྟན་འཛིན་ཕུན་ཚོགས་ལགས་ཀྱིས་ད་ལྟ་ངེད་གཉིས་ཀྱི་དེ་རིང་གི་བརྗོད་གཞི་གཙོ་བོ་དེ་རྒྱ་ནག་གཞུང་གིས་གཞུང་འབྲེལ་ཡིན་པ་གང་ཞིག་ལ་ཡིན་ན་ཡང་མི་སྒེར་བ་ཡིན་མདོག་མདོག་གི་ཐོག་ནས་བོད་ནང་གི་ད་གནས་ཚུལ་མང་པོ་ཅིག་རྒྱ་ནག་གཞུང་གི་མགྲིན་ཚབ་ནང་བཞིན་གྱི་དྲིལ་བསྒྲགས་སྤེལ་བཞིན་པ་དེ་ཚོ་གི་སྐོར་ནས་ཡིན། ཁྱེད་རང་གིས་དེ་མང་ལོས་མཐོང་སོང་། ཨ་ནི་དེ་ཚོ་གཙོ་བོ་དེ་ཐབས་ཇུས་ག་འདྲས་བསྟེན་གྱི་འདུག། ད་ལྟ་འདི་ད་ག་ལེ་ག་ལེ་འདི་འདྲས་ཡོང་ཡ་དེ་གཅིག་གཉིས་གསུམ་བྱས་མང་མང་ལ་འགྲོ་དེ་འདི་གནས་ཚུལ་གཅིག་རེད་ཤག། གཉིས་པ་དེ་ལ་ཡ་ཨ་ནི་གཅིག་གིས་འདི་འདྲ་བའི་གི་ད་ལྟ་ཁོ་རང་ཚོ་ཁྱབ་བསྒྲགས་བྱེད་མཁན་དེ་གིས་ད་ལྷ་སའི་གྲོང་ཁྱེར་དཀྱིལ་ཁོ་ར་ལ་ཕྱིན་ནས་འདི་ཁྱབ་བསྒྲགས་དེ་ད་ཡང་སེ་ཡང་སེ་བྱེད་བསྡད་ཞིག་ཡོད་རེད་བ། བྱེད་སྟངས་དེ་ལས་གཅིག་གིས་ཧ་ལམ་གཅིག་གི་གནས་སྟངས་ཐོག་ནས་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མི་གཞུང་གིས་ཨ་ནི་ཆོས་དང་རིག་གཞུང་གི་ཨ་ནི་གོམས་སྲོལ་སྒང་ལ་ཡ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་པ། ཞེ་པོ་ཅིག་གིས་ཨ་ནི་མོས་པ་བྱེད་ཀྱི་ཡོད་པ་དང་ཨ་ནི་མོས་པ་བྱེད་པ་ནང་བཞིན་གྱི་ཨ་ནི་དེ་ཚོ་ལ་ཡ་ཅིག་གིས་ཞེ་པོ་ཅིག་གི་ཆ་རྐྱེན་བསྐྲུན་གྱི་ཡོད་པ། གོ་སྐབས་བསྐྲུན་གྱི་ཡོད་པའི་གི་རྣམ་པ་བསྟན་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ལ། འདི་འདྲས་ཀྱི་ད་དེ་ལྟ་ག་ཚད་དེ་ངོ་དེབ་ནང་ལ་ཡ་དེ་འདྲས་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག། ད་ང་ཚོའི་བསམ་བློའི་ནང་ལོགས་ལ་ངོ་དེབ་ཀྱི་རིགས་དེ་ཚོ་རྒྱ་ནག་ལ་ཡ་བཀག་བཞག་ཡོད་རེད་བསམ་གྱི་ཡོད་རེད། དེ་ལས་ཡིན་ནའི་ལས་དེ་འདྲས་ཀྱི་དྲིལ་བསྒྲགས་སྤེལ་ཡ་སྒང་ལ་ཡ་ཁོ་རང་ཚོ་བེད་སྤྱོད་བྱེད་ཐུབ་པ་བྱས་རྗེས་ལ་ཡ་ཨ་ནི་ཆེད་མངགས་མར་ལྷ་ས་དུ་བ་ལ་ཕྱིན་རྗེས་ཨ་ནི་བོད་པ་དེ་ཚོ་ལ་རིག་གཞུང་སྐོར་ལ་ཡ་ཅིག་སྐད་ཆ་རེ་བཤད་ག་བྱས། རིག་གཞུང་དེ་དཔེ་ཡག་པོ་འདུག་པའི་རྣམ་པ་འདྲ་བོ་ཞིག་སྟོན་ག་བྱས། ཨ་ནི་རིག་གཞུང་རྣམ་པ་ཡག་པོ་ཡོད་པ་བསྟན་པའི་སྒང་ལ་ཨ་ནི་ཁྱེད་རང་ཚོ་འདི་ཆ་རྐྱེན་ག་འདྲས་ཡག་པོ་ཡོང་གི་འདུག་ཟེར་དུས་ཨ་ནི་གཞུང་གི་རྒྱབ་སྐྱོར་ཡོང་གི་བྱེད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཞིག་བསྟན། དེ་འདྲས་བྱས་རྗེས་ལ་གང་ལྟར་ང་ཚོ་འདི་ཟེར་གྱི་རེད་པ། ཨིན་ཇིའི་ནང་ལོགས་ལ་སོཕ་པ་ཝར་ཟེར་གྱི་རེད་པ། ད་ཅིག་གི་གུ་ཡངས་ཀྱི་ཐོག་ནས་རྦད་དེ་ཁོ་ར་ཕྱི་ལ་ཡ་རྣམ་པ་བསྟན་སྟངས་དེ་བོད་ནང་ལོགས་ལ་ཡ་རིག་གཞུང་གི་ཨ་ནི་ལམ་ཁ་ཞེ་པོ་ཅིག་ཡག་པོ་བསྐྲུན་གྱི་ཡོད་པ་དང་གོ་སྐབས་ཞེ་པོ་ཅིག་བསྐྲུན་གྱི་ཡོད་པའི་རྣམ་པ་དེ་བསྟན་ཡ་དེ་ད་མང་ལ་མང་ལ་འགྲོ་གི་འདུག་ལ། ཡང་སེ་བྱེད་དེ་ངས་དེ་འདྲའི་གང་ཟག་འདི་གས་བྱེད་ཡས་དེ་ལ་ཡང་སེ་ཡང་སེ་བྱེད་དེ་ཅིག་ང་ཚོས་ཏན་ཏན་མཐོང་བསྡད་ཀྱི་འདུག་དེ་རིང་ཁ་སང་། རེད། ད་གང་ཟག་སྒེར་ཡིན་མདོག་མདོག་གི་ཐོག་ནས་ཨ་ནི་གཞུང་གི་མགྲིན་ཚབ་ཀྱི་རྣམ་པས་བོད་ནང་ལ་བདེ་སྐྱིད་ལྡན་པ་ཨ་ནི་རིག་གནས་དེ་ཚོ་སྲུང་སྐྱོབ་བྱས་ཡོད་པ། སྐད་ཡིག་སྲུང་སྐྱོབ་བྱས་ཡོད་པ་དེ་ཚོ་གི་སྐོར་ནས་བཤད་གི་འདུག་ལབ་གོ་རེད། ངོ་དེབ་ཀྱི་ནང་ལ་དེ་འདྲའི་གི་རིགས་ད་མང་རུ་མང་རུ་འགྲོ་གི་ཡོད་པ་དེ་བོད་པ་གི་ནང་ལ་ཡ་གླེང་སློང་མང་པོ་ཡོང་གི་ཡོད་རེད། འདི་ཚོ་གི་ཤུགས་རྐྱེན་ག་འདྲ་ཐེབས་གི་འདུག། ད་དེ་ལ་ལྟ་མཁན་དཔེ་བཞག་ན་བོད་ཡིག་འབྲི་མཁན་འདུག། དབྱིན་ཇི་འབྲི་མཁན་འདུག། རྒྱ་ཡིག་འབྲི་མཁན་འདུག། ཨ་ནི་འདི་བོད་པ་གི་ཆས་གོས་དང་དེ་ཚོ་གོན་བྱས་ཁ་ཤས་བོད་པ་ཡིན་མདོག་མདོག་བྱེད་བསྡད་ཡ་དེ་འདྲའི་ཡང་འདུག། འདི་ཚོ་ལ་ང་ཚོའི་ཕྱི་ལོགས་ན་ཡོད་པ་གི་བོད་མི་ལ་ཤུགས་རྐྱེན་ག་འདྲ་ཐེབས་གི་འདུག། ཡང་ན་ཕྱི་རྒྱལ་གི་དེ་ལ་ལྟ་མཁན་དེ་ཚོ་ལ་ཤུགས་རྐྱེན་ག་འདྲ་ཐེབས་གི་འདུག། ད་འདི་གང་ཟག་ཞེ་པོ་ཅིག་རག་ལས་ཀྱི་འདུག། གནས་སྟངས་མགོ་ཚོས་མཁན་ཞིག་ཡིན་པ་ཡིན་ན་ད་ཁོ་རང་ཚོས་གང་བྱེད་ཀྱི་ཡོད་པ་དེ་ཐབས་ཇུས་ཡིན་པ་ཅིག་དང་ད་དབྱིན་ཇིའི་ཚིག་ནང་ཁོ་ཚོས་པྲོ་པ་གན་ཌ་ཟེར་གྱི་རེད་པ། ད་ཅིག་གི་ཕྱི་ལོགས་ལ་བསྟན་ཡག་གི་རྣམ་པ་དེ་ཡིན་པ་ཅིག་མ་གཏོགས་ཅིག་གི་དངོས་ཡོད་གནས་ཚུལ་གང་ཡིན་པ་དེ་བསྟན་གྱི་མེད་པ་དེ་ང་ཚོས་ཤེས་བསྡད་ཀྱི་རེད། ད་དཔེར་ན་ང་ཚོ་འདྲ་བ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཉམས་ཞིབ་པའི་ལས་ཀ་བྱེད་མྱོང་མཁན་ཅིག་དང་དེ་དང་དེ་བཞིན་གྱི་ལས་ཀ་སྒང་ལ་འགྲོ་བསྡད་མཁན་ཅིག་ཡིན་དུས་ང་ཚོས་ལམ་སང་དེ་མགོ་ཚོས་ཀྱི་ཡོད་རེད། དེ་ཁོ་ཚོས་དེ་བྱེད་ཀྱི་ཡོད་པ་དེ་དམིགས་ཡུལ་ངེས་ཅན་ཅིག་ཟིན་ནས་བྱེད་ཀྱི་ཡོད་པ་ཅིག་དེ་ཚོ་ཚང་མ་ཧ་གོ་གི་ཡོད། ད་བོད་པའི་ནང་ལོགས་ལ་དེ་འདྲས་ཀྱི་དམིགས་ཡུལ་ངེས་ཅན་ཅིག་བྱེད་ཀྱི་ཡོད་པ་ཧ་མ་གོ་མཁན་ད་ག་ནང་བཞིན་གྱི་ཕྱི་རྒྱལ་མི་རིགས་ནང་ལོགས་ནས་མགོ་མ་ཚོས་མཁན་ཅིག་ཡིན་ན་ད་དངོས་གནས་བོད་ནང་ལོགས་ལ་ཞེ་པོ་ཅིག་གི་སྐྱིད་པོ་ཡོད་ས་རེད། ཆོས་དང་རིག་གཞུང་གོམས་གཤིས་གང་འདྲས་ཅིག་སྒང་ལ་ཡིན་ན་ལས་ཨ་ནི་ཅིག་གི་དེ་ཚོ་ཚང་མ་ལོ་ཉར་ཚགས་བྱེད་ཐུབ་ཡ་ཅིག་དང་རིག་གཞུང་སྒང་ལ་ཡ་ཞེ་པོ་ཅིག་གི་ཨ་ནི་གོ་སྐབས་བསྐྲུན་ཐུབ་ཡ་ཡོད་པ་ཅིག་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་དེ་འདྲས་ལ་ཡ་འགྲོ་སོང་བཏང་རྗེས་ཆེད་མངགས་ད་ཅིག་གི་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་ཡག་པོ་བྱེད་ཀྱི་ཡོད་པའི་རྣམ་པ་དེ་བསྟན་ཡོང་དུས་ཙམ་པ་ལ་ཡ་མགོ་མ་ཚོས་མཁན་ཅིག་ཡིན་ན་རྒྱ་མི་གཞུང་གིས་བོད་ནང་ལོགས་ལ་ཡར་རྒྱས་ཀྱི་རྣམ་པ་དེ་མཐོང་བསྡད་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཕ་གིའི་ས་ཆ་དོན་དག་སྒང་ལ་ཡ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་དངོས་སུ་མེད་པ་དང་བོད་པའི་གི་སོ་སོའི་གི་རང་མོས་དང་འདོད་པ་དང་མཐུན་པའི་གི་བོད་པའི་ཆོས་དང་རིག་གཞུང་གོམས་སྲོལ་བྱེད་སྟངས་འདི་གི་ལམ་ཁ་མེད་བསྡད་པ་དེ་ ཁྱོན་ནས་ཧ་གོ་གི་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་དེ་གས་དེ་ཁོ་རང་ཚོ་གི་དམིགས་ཡུལ་ཟིན་ས་དང་དམིགས་པ་ཟིན་ས་དེ་ལས་མི་མགོ་མ་ཚོས་མཁན་དང་ཁྱབ་བསྒྲགས་བྱེད་ཡག་ཆེད་དུ་རེད་ལ། ཨ་ནི་ང་ཚོ་བོད་པ་ད་ང་དང་ང་འདྲ་བ་དང་ང་རང་ཚོ་མགོ་ཚོས་མཁན་ཅིག་ཡིན་ན། ཡིན་གཅིག་མིན་གཅིག་འདི་མགོ་ཚོས་པའི་ཐོག་ནས་ཨ་ནི་འོག་ལ་ཡ་མཆན་བྱེད་ས་མང་པོ་ཞེ་པོ་ཅིག་མཆན་རྒྱབ་མཁན་མང་པོ་ཡོང་གི་འདུག་འདི་ནང་ལོགས་ནས་ཨ་ནི་མང་པོ་ཅིག་གིས་མགོ་མ་ཚོས་མཁན་དེ་འདྲས་ཀྱིས་མཆན་བསྔགས་བརྗོད་ཞེ་པོ་བྱས་ནས་རྒྱག་གི་འདུག་དཔེ་སྐྱིད་མདོག་ཁ་པོ་འདུག་པ། དཔེ་ཡིན་མདོག་ཁ་པོ་འདུག་པ་ཟེར་ཡ་དེ་འདྲས། ད་མགོ་ཚོས་མཁན་ཞིག་ཡིན་ན་འདི་འོག་དེ་ཨ་ནི་བོད་ནང་ལོགས་ལ་འཛིན་བཟུང་ག་འདྲས་བྱེད་ཀྱི་ཡོད་མེད། ཆོས་སྒང་ལ་ཡ་ཨ་ནི་གཅིག་གི་ནང་པའི་ཆོས་སྒང་ལ་དངོས་གནས་དྲང་གནས་ཉར་ཚགས་བྱེད་མཁན་ཅིག་དང་ཉམས་ལེན་བྱེད་མཁན་ཅིག་ནི་དེ་ལ་ཡ་ཨ་ནི་རྡོག་རོལ་ག་འདྲས་བཏང་གི་ཡོད་མེད། ཆོས་ཀྱི་ཆོས་དད་ཀྱི་རང་དབང་དང་ནང་བཞིན་གྱི་བོད་པའི་གི་ཨ་ནི་དངོས་གནས་དྲང་གནས་རིག་གཞུང་སྒང་ལ་ཡ་བདག་པོ་དངོས་གནས་རྒྱབ་དགོས་ཡ་གནས་སྟངས་དེ་འདྲ་ལ་ཡ་ཨ་ནི་དཔེར་ན་ད་ཉུང་མཐའ་ལ་ཨ་ལས་སོ་སོའི་དད་པ་དད་མོས་བྱེད་སའི་གི་བླ་མ་རེད། ད་ག་ནང་བཞིན་གྱི་ཨ་ནི་རིག་གཞུང་དངོས་སུ་འདི་སྒང་ལ་ཡ་ཤུགས་རྐྱེན་ཐེབས་ས་སྒང་ལ་ཡ་དཀའ་ངལ་དངོས་གནས་འཕྲད་ཀྱི་ཡོད་མེད། སྐད་ཡིག་སྒང་ལ་ཡ་ཅིག་བདག་པོ་རྒྱག་མཁན་གྲོགས་པ་ཡིན་ནའི་ལས་དེ་འདྲའི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་མེད་དེ་འདྲའི་སྒང་ལ་ལྟས་ངན་རྐང་ཚིག་ཡོད་མ་དེ་མེད་པ་དེ་ཧ་གོ་མཁན་དེ་ཚོ་གིས་མཆན་རྒྱག་གི་འདུག་བ་ལ་ཡ། ད་ཧ་མ་གོ་མཁན་དེ་ཚོས་ཨ་ནི་རྦད་དེ་ཁོ་རང་བསྔགས་བརྗོད་བྱས་བྱས་ཨ་ནི་དཔེ་སྐྱིད་མདོག་ཁ་པོ་འདུག་བ་དེ་འདྲའི་དེ་འདྲ་ཡོང་གི་འདུག་བྱས་ད་དེ་ཡིན་དུས་ཙམ་པ་དེ་ལྟད་མོ་ལྟ་མཁན་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་ཨ་ནི་སྟབས་མ་ལེགས་པ་ཅིག་ལ་ཡ། མང་པོ་ཅིག་གིས་བོད་པའི་གནས་ཚུལ་མགོ་ཚོས་ཀྱི་མེད་པ་ཡིན་དུས་རྒྱ་མི་གིས་འདི་སྲིད་བྱུས་ཆེད་མངགས་མགོ་མ་ཚོས་མཁན་ལ་ཡ་ཨ་ནི་ཅིག་གིས་མགོ་སྐོར་ཡ་རང་བཟོས་བཞག་པ་དེ་ཡིན་པ་གསལ་པོ་ཞིག་ཧ་གོ་གི་འདུག་ཅེས་ཞུ་ཡ་ཡིན། ལགས་སོ། ད་སྒང་ནས་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན། ཕྱོགས་གཅིག་དེ་རྒྱ་ནག་གཞུང་འབྲེལ་གྱི་གསར་ཁང་དེ་ཚོ་གི་གནས་ཚུལ་སྤེལ་གྱི་ཡོད་རེད། ད་བོད་ནང་ལ་བདེ་སྐྱིད་ལྡན་པ་ཡིན་པ། བོད་ཆོས་དད་རང་དབང་ཡོད་པ། འགྲོ་བ་མིའི་ཐོབ་ཐང་ཡོད་པ། སྐད་ཡིག་སྲུང་སྐྱོབ་ཡོད་པ། ད་དེ་ཚོ་ང་ཚོ་ལམ་སང་ཧ་གོ་བ་འདི་གཞུང་འབྲེལ་གྱི་རེད་བསམ་གྱི། ད་ཡིན་ན་ཡང་ད་ལྟ་ཉེ་བའི་ཆར་རྒྱ་ནག་གི་ད་ལྟ་ཕྱི་འབྲེལ་གྱི་ལས་ཁུངས་འོག་ན་ཡོད་རྒྱུ་གི་གསར་ཁང་མང་པོ་ཅིག་གི་ཕྱི་རྒྱལ་གྱི་མི་དེ་འདྲའི་མང་པོ་ཅིག་བསྡུས་བྱས། དེ་ཚོ་མི་སྒེར་བ་རེད་མདོག་མདོག་གི་ཐོག་ནས་བོད་ནང་ལ་ལྟ་སྐོར་ལ་ཡོང་གི་ཅིག་ཨ་ནི་དེ་ཚོ་ལ་ཅིག་མི་སྒེར་བ་གི་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ལ་རྒྱུག་ཆེན་པོ་ཡོད་རྒྱུ་ཝི་ལོག་ལབ་གི་འདུག་ད་ལྟ་འདི་བརྙན་པར་ཟིན་ཐོ་སྤེལ་ཡ། འོ་དེ་ནང་བཞིན་ད་མི་སྒེར་བ་ཡིན་མདོག་མདོག་བྱས། ཨ་ནི་བོད་པ་དེ་ཚོ་ལ་སྐད་ཆ་འདྲི་ཡ་དང་། ཨ་ནི་གནའ་ཤུལ་བསྟན་ཡ། ཨ་ནི་སྐད་ཡིག་སྲུང་སྐྱོབ་བྱེད་ནོ་བསྟན་པ་དེ་འདྲའི་གི་ཐོག་ནས་གནས་ཚུལ་སྤེལ་ཡོད་རྒྱུ་དེ་ཚོ་ལ་ད་ག་ལབ་དགོས་རེད། ཐབས་ཇུས་དེའི་འོག་ནས་མི་སྒེར་བ་གི་བཏང་ཡོང་དུས་སྐབས་ལ་མི་དེ་ཚོ་གི་དེ་གཞུང་འབྲེལ་ཡིན་པ་ཤེས་ཀྱི་ཡོད་ས་མ་རེད་བ། རེད། ད་དེ་མགོ་མ་ཚོས་མཁན་ཅིག་ནི་ཁྱོན་ནས་ཤེས་ཀྱི་མ་རེད། ག་ཚོད་ཤེས་ཀྱི་མ་རེད་ལབ་ན། གཞུང་གིས་བྱེད་ཀྱི་ཡོད་པའི་རྣམ་པ་དེ་ཡོད་མ་རེད་བ། རེད། གཞུང་གིས་བྱེད་ཀྱི་ཡོད་པའི་རྣམ་པ་དེ་མེད་དུས་ཙམ་པ། ད་དཔེར་ན་ཁོང་ཚོ་འདི་ནང་ལ་ཡ་ད་ལྟ་ང་ཚོ་མཐོང་བསྡད་དེ་དཔེར་ན་ཆ་བཞག་ན་ཇེ་སི་ཀ་ཡང་ལབ་དུས་ད་ཁོ་འདུག་སེ་བལྟས་ན་རྒྱ་མི་རང་རེད་པ་དེ་ང་ཚོ་ཧ་གོ་གི་འདུག་བ། འདུག་ད་ཡིན་ན་མི་མགོ་མ་ཚོས་མཁན་བྱས་ན་ཇེ་སི་ཀ་ཡང་ལབ་དུས་ད་ཨོ་ད་ཅིག་གི་གོ་སྐབས་ཞེ་པོ་ཅིག་ཡོད་བསྡད་རྒྱུ་ཅིག་ད་རང་དབང་ཞེ་པོ་ཅིག་གི་ཐོག་ནས་སྐད་ཆ་བཤད་བསྡད་མཁན་ཅིག་རེད་ཤག་བསམ་པའི་གི་རྣམ་པ་དེ་ཡོང་གི་རེད། ག་རེ་ཟེར་ན་ཕྱེད་ཀ་མིང་དབྱིན་ཇི་རེད། ཕྱེད་ཀ་མིང་རྒྱ་མི་རེད་བ། དེ་ཡིན་དུས་ཙམ་པ་ཅིག་གི་གོ་སྐབས་ཞེ་པོ་རག་རྒྱུ་མི་ཅིག་གི་རང་དབང་ཞེ་པོ་ཅིག་གི་ཐོག་ནས་བཤད་ཀྱི་ཡོད་པའི་རྣམ་པ་ཅིག་ཐོན་གྱི་རེད། ད་འདི་ཙམ་མ་ཡིན་པ་ད་ལྟ་ཁྱེད་རང་གིས་གསུངས་ནང་བཞིན་ཝི་ལོག་ལར་དང་དེ་ནས་ད་ལྟ་ཡུ་ཊུབ་པ་ནང་ལོགས་ནས་རྒྱ་མི་མི་རིགས་ཡིན་པ་ཅིག་ལ་ཡ་ཧིན་དི་སྐད་ཡག་པོ་རྒྱབ་མཁན་དེ་འདྲ་ཡོང་གི་འདུག་ཡང་ཧིན་དི་སྐད་ཡག་པོ་ཞེ་པོ་རྒྱབ་བསྡད་མཁན་དེ་འདྲ་ཡོང་ནས་ཨ་ནི་ཁོ་རང་ཚོ་གི་རྒྱ་གར་རང་མི་དེ་འདྲས་ད་རྒྱ་གར་ཡིན་ནའི་རེད། པ་ཀི་སི་ཐན་ནས་ཡིན་ནའི་རེད། གང་འདྲ་ཡིན་ནའི་ཧིན་དི་སྐད་རྒྱབ་མཁན་རྒྱ་གར་དེ་འདྲས་མཉམ་དུ་ཁྲིད་ཡོང་བྱས་ཨ་ནི་པོ་ཏ་ལ་མདུན་དེ་ཚོ་བསྟན་བྱས་ཨ་ནི་ཡར་རྒྱས་ཀྱི་རྣམ་པ་དེ་ཚོ་ཅིག་སྟོན་བྱས་བཤད་རྒྱག་ཨ་ནི་ཁོ་རང་ཡིན་ནའི་ཧ་གོ་གི་ཡོད་མ་རེད་བ། ཨ་ནི་རྦད་དེ་ཁོ་རང་ལས་བྱེའུ་ཅིག་སྣང་བ་འགྲོ་རྒྱུ་དང་ཅིག་གི་དེ་མ་གཏོགས་དེ་འདྲས་རྐྱང་རྐྱང་ཅིག་བསྟན་ཡོང་དུས་ཙམ་པ་ལ་ཡ་ང་ཚོས་ག་རེ་ཧ་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། སྒེར་གྱི་དེ་འདྲས་བྱས་བསྡད་རྒྱུ་འདི་ཚོ་ཤུགས་ཆེ་ཅིག་གཞུང་གིས་དེ་ལ་རྒྱབ་ལོགས་ནས་རྒྱབ་སྐྱོར་ཡོད་བསྡད་པ་དེ་མི་མང་ཆེ་ཧ་གོ་གི་མ་རེད་དེ། གཞུང་གིས་རྒྱབ་སྐྱོར་མེད་པ་བྱེད་ཐུབ་ཡ་སྐོར་ཡོད་མ་རེད་དེ། ག་ཚོད་ན་དཔེར་ན་མི་གཅིག་གིས་ལྷ་སའི་ནང་ལོགས་ལ་ཡ་ཡུ་ཊུབ་བཟོ་ཡས་ཀྱི་ལམ་ཁ་འཚོལ་བྱས་ལ་ཡ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཟེར་སྐད་ཆ་བཤད་པ་ནི་ད་ག་རང་བཀག་བཞག་གི་རེད་བ་གཞུང་གིས། དེ་ཡིན་དུས་ཙམ་པ་ཁོང་ཚོ་དཀའ་ངལ་མེད་པ་ཡིན་དུས་ཙམ་པ་གཞུང་གིས་གོ་སྐབས་བསྐྲུན་བྱས་ཁོང་ཚོ་ལ་ཆེད་མངགས་གཞུང་གིས་རྒྱབ་སྐྱོར་བྱས་བྱས་ཆེད་མངགས་རེད་བ། ད་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་རེད། གོ་སྐབས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ནའི་རེད། རྒྱབ་སྐྱོར་བྱས་ནས་བྱེད་ཀྱི་ཡོད་པ་དེ་ང་ཚོ་འདྲ་བོ་ཅིག་ཡིན་ན་དེ་གསལ་པོ་ཞེ་པོ་ཅིག་ཤེས་ཀྱི་རེད། ཡིན་ནའི་ལས་ད་མང་ཚོགས་པོ་ཅིག་མགོ་མ་ཚོས་མཁན་དང་ཨ་ནི་ཅིག་གི་ཕྱི་རྒྱལ་མི་མང་པོ་ཅིག་གིས་དེ་ཧ་གོ་གི་མ་རེད། ཧ་མ་གོ་དུས་ཙམ་པ་ཨ་ནི་དེའི་རྣམ་པ་དེ་ཤུགས་ཆེན་པོ་ཅིག་ཕྱི་ལ་འགྲོ་ཡ་ཉེན་ཁ་ཡོད་དུས་ཨ་ནི་ང་ཚོས་འདི་ལན་རྒྱབ་ཐུབ་པ་བྱས་དང་ང་ཚོས་འདི་གསལ་བཤད་བྱེད་ཐུབ་པ་བྱས་དེ་དཔེ་མ་སྲིད་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ལགས་སོ། དེ་ལ་འགན་བླངས་རྗེས་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཡིན་ན་ད་ལྟ་ག་དུས་ཡིན་ན་རྒྱ་ནག་གི་ད་གཞུང་འབྲེལ་གྱི་མགྲིན་ཚབ་པ་གི་རྣམ་པ་གི་ཐོག་ནས་བོད་པ་གི་སྐོར་ལ་ལོག་བཤད་བྱེད་བཞིན་པ་དེ་ཚོ་ལ་མཆན་རྒྱག་གི་ཡོད་རྒྱུ་མཐོང་སོང་། དེ་ནས་ད་ལྟ་འདིའི་སྒང་ནས་བསྟན་འཛིན་ཕུན་ཚོགས་ལགས་ཀྱིས་གསུངས་སོང་། བོད་པ་ཁ་ཤས་ཀྱིས་དེ་ཧ་མ་གོ་བ་བྱས་བསྔགས་བརྗོད་བྱེད་ཡ་དང་དགའ་རྟགས་སྤྲད་ཡ་བྱས་པ་རེད་བ། དེ་གནད་འགག་དེ་ཁ་སང་ད་ཟླ་བ་ཁ་ཤས་ཀྱི་སྔོན་ལ་ད་ལྟ་རྒྱ་ནག་དབུས་རླུང་འཕྲིན་ཁང་གི་ངོས་ནས་གནས་ཚུལ་ཅིག་བཏོན་སོང་། དེའི་སྒང་ལ་རྒྱ་ནག་གཞུང་གིས་གཉེར་བཞིན་པ་བོད་ཡིག་གི་གསར་ཁང་དེ་ཚོ་གིས་ད་བོད་པ་གི་གནའ་ཤུལ་རིག་གནས་སྐད་ཡིག་དེ་ནས་ཚོང་པ་ཨ་ནི་སློབ་སྦྱོང་བྱས་ནས་ཡག་པོ་ཆགས་ཡོད་རྒྱུ་དེ་འདྲའི་གི་མི་སྣ་གི་གཏམ་རྒྱུད་དང་། དེ་ནས་སྒྲུང་རྣམ་པ་གི་ཐོག་ནས་ཕྱི་ལོགས་ལ་འདི་འདྲའི་གནས་ཚུལ་སྤེལ་དུས་སྐབས་ལ་ཕྱི་ལོགས་ཕྱི་སྡོད་བོད་མི་དེ་ཚོ་གི་ཧ་ལས་པ་གི་དགའ་བོ་བྱེད་གི་འདུག་དགའ་རྟགས་འདི་འདྲ་བརྒྱབ་འདུག་མཆན་འདི་འདྲ་འདེབས་གི་འདུག་དེ་འདྲའི་ལབ་བྱས་སྙན་ཐོ་དེ་འདྲའི་ཅིག་བཏོན་སོང་། ཨ་ནི་མཆན་འདེབས་མཁན་དེ་ཚོ་ཡིན་ན་ད་གྲྭ་བ་འདུག་ནམ་རྒྱུན་གི་མང་ཚོགས་དཀྱུས་མ་འདུག་བོད་ཡིག་གི་ནང་ལ་མཆན་རིང་པོ་བྲིས་ཡོད་རྒྱུ་དེ་ཚོ་ཚང་མ་རྒྱ་ཡིག་ནང་ལ་བསྒྱུར་བྱས་ཕྱི་ལོགས་གི་བོད་མི་གིས་རྒྱ་ནག་གི་དབང་སྒྱུར་འོག་ན་ཡོད་པའི་ད་ཁོ་ཚོས་ད་དེ་ལབ་གི་མ་རེད་བ། དབང་སྒྱུར་ལབ་གི་མ་རེད་དེ། གང་ལྟར་རྒྱ་ནག་གི་འཛུགས་སྐྲུན་དང་འཕེལ་རྒྱས་བཏང་ཡོད་པ་གི་བོད་དེའི་ནང་ལ་བོད་མི་བདེ་སྐྱིད་ལྡན་པ་དེ་ཚོ་ལ་ངོས་འཛིན་གསལ་བོ་གི་ཐོག་ནས་ཨ་ནི་ཞལ་ཆེམས་འདི་འདྲའི་འབྲི་གི་འདུག་ལབ་བྱས་རྒྱ་ཡིག་ནང་ལ་སྙན་ཐོ་རིང་པོ་ཅིག་བཏོན་སོང་། ད་འདི་ཚོ་ཁྱོད་ཀྱིས་བལྟས་ན་འདི་ཚོ་ང་ཚོ་མི་ཁ་ཤས་ཀྱིས་ལབ་གི་འདུག་དེ་དྲ་རྒྱའི་སྒང་གི་སྐད་ཆ་རེད། གལ་ཆེན་པོ་མ་རེད་ལབ་གི་འདུག་ཁྱེད་བལྟས་ན་འདི་ང་ཚོ་གལ་ཆེན་པོ་སེམས་དགོས་གི་འདུག་ད་དེ་གནད་འགག་ཆེན་པོ་ཞིག་རེད། འདི་རྟགས་མཚན་འདི་གསར་འགྱུར་འདི་རྒྱ་མི་གཞུང་གིས་བཏོན་ཡོང་དུས་ཙམ་པ་འདི་གིས་ག་རེ་གསལ་པོ་སྟོན་གྱི་ཡོད་རེད་ཟེར་ན། རྒྱ་མི་གཞུང་གིས་འདིའི་སྐབས་ལ་ལྟ་བསྡད་ཀྱི་ཡོད་པ། ངོ་དེབ་དེ་ཚོ་བཟོ་མཁན་དང་ཡུ་ཊུབ་བཟོ་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་ལ་ཡ་ཨ་ནི་དགའ་རྟགས་སྤྲད་མཁན་ག་འདྲས་འདུག་ད་དགའ་རྟགས་སྤྲད་མཁན་སུ་འདུག་མཆན་རྒྱབ་མཁན་ག་འདྲས་འདུག་ད་མཆན་ཡག་སྡུག་ག་རེ་རྒྱག་དགོས་ཡོད་ན་དེ་གའི་ཚང་མ་ང་ཚོ་ཨིན་ཇི་ནང་ཡིན་ན་སེན་སོར་ཟེར་གྱི་རེད་བ། མོ་ནི་ཊར་ཟེར་གྱི་རེད་བ། མོ་ནི་ཊར་བྱས་བྱས་བསྡད་ཀྱི་ཡོད་པ། ད་གང་ལྟར་བལྟས་ནས་སྟངས་འཛིན་བྱས་ནས་བསྡད་ཀྱི་ཡོད་པ་དེ་གསལ་པོ་ཆགས་ཚར་རེད། དེ་རྒྱ་མི་ཁོ་རང་ཚོ་གི་གཞུང་འབྲེལ་ནང་དེ་འདྲ་བཏོན་ཡོང་དུས་ཙམ་པ་ལ་ཡ་ཕྱོགས་གཅིག་ནས་རྒྱ་མི་གཞུང་རང་གིས་དེ་ལ་ཡ་ལྟ་བསྡད་ཀྱི་ཡོད་པ་ཅིག་དང་དེའི་རྒྱབ་ལ་ཡ་ལས་ཀ་བྱེད་ཀྱི་ཡོད་པ་དེ་གསལ་པོ་ཅིག་ཆགས་ཚར་བ་རེད། གཉིས་པ་དེ་ལ་ཡ། ད་ང་རང་ཚོ་བོད་པའི་ནང་ལོགས་ལ་ད་ཕྱི་རྒྱལ་མི་མགོ་མ་ཚོས་མཁན་དེ་འདྲ་དང་རྒྱ་མི་ཁོ་རང་ཚོ་མི་དེ་འདྲས་ཀྱིས་དེ་ལ་དགའ་རྟགས་སྤྲད་ཀྱི་ཡོད་ན་ཁོ་འགྲོ་སྟངས་གཅིག་རེད། ད་ཡིན་པ་ཆ་བཞག་ཡ་རེད། ད་ཁོ་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད་བ། ང་རང་ཚོ་བོད་པས་ཀྱིས་དེ་འདྲས་ཅིག་མཐོང་བ་འདུག་ག་ད་དེ་རྒྱ་མིའི་སྲིད་བྱུས་སྐོར་དཔེ་ངན་པ་རེད་འདུག་བ། རྒྱ་མིའི་སྲིད་བྱུས་སྐོར་ག་རེ་ཟེར་ན་སྣང་བ་འགྲོ་བོ་མཐོང་ཨ། སྣང་བ་འགྲོ་བོ་སུས་མཐོང་ན་དེ་ལ་དགའ་རྟགས་སྤྲད་ཀྱི་རེད་བ། འདི་ང་ཚོ་བོད་པའི་ལུགས་སྲོལ་རེད། མི་གི་ལུགས་སྲོལ་རེད། དགའ་པོ་དེ་སྣང་བ་འགྲོ་བོ་ཞིག་མཐོང་ན་དགའ་རྟགས་སྤྲད་ཡོང་གི་རེད་བ། ད་ང་ཚོ་བོད་པའི་མི་གི་དམིགས་བསལ་གྱི་ད་ལྟ་བཙན་བྱོལ་དང་ཕྱི་རྒྱལ་ཁག་ལ་ཡ་ད་བྲོས་བྱོལ་བྱས་ཡོང་བསྡད་མཁན་བོད་པ་ཚང་མས་ཀྱི་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ལབ་པ་ཡིན་ན། དེ་འདྲས་ཅིག་ལྟ་ཡོང་དུས་ཙམ་པ་དགའ་རྟགས་མ་སྤྲད་མཁན་ལ་གང་ཚ་ལྟ་དགོས་འདུག་སྟེ། འོ་ནས་ཤེས་དགོས་འདུག་སྐར་མ་5་བཟོས་ཡོད་ནའི་རེད། བི་ཌིའོ་དེ་རེད་བ། བརྙན་ཐུང་དེ་སྐར་མ་10་བཟོས་ཡོད་ནའི་རེད། སྐར་མ་15་བཟོས་ཡོད་ནའི་རེད། གང་ཚ་ཅིག་བལྟས་ཨ་ནི་བསམ་བློ་ཅིག་བཏང་། དེ་རྒྱ་མི་དེ་གིས་དེ་འདྲས་བཤད་ཀྱི་འདུག་ཨ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ། དངོས་ཡོད་གནས་ཚུལ་བོད་ནས་ཡོང་བསྡད་དེ་ཨ་ནི་རྒྱ་མིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་རྒྱུ་དང་ཨ་ནི་བཙོན་ཁང་ལ་བཅུག་རྒྱུ་དང་ཨ་ནི་ང་ཚོ་ག་ཚད་གར་སོང་ཆ་མེད་བཏང་རྒྱུ་དང་དེ་འདྲས་ཀྱི་གནས་ཚུལ་ཡོང་གི་ཡོད་པ་དེ་ང་ཚོ་ཧ་གོ་གི་ཡོད་རེད་བ། ཧ་གོ་གི་ཡོད་ན། འདི་གནས་ཚུལ་འདི་ག་འདྲས་བྱས་ཏེ་བདེན་པ་ཆགས་ཀྱི་ཡོད་ན། དེ་ཚོ་ལ་ཨ་ནི་གཅིག་གི་ཆ་རྐྱེན་སུས་བསྐྲུན་གྱི་ཡོད་ན། དེ་ཚོ་ལ་གོ་སྐབས་སུས་སྤྲད་ཀྱི་ཡོད་ན། དེ་ཚོ་བསམ་བློ་བཏང་ནས་བྱེད་དགོས་དེ་གལ་ཆེན་པོ་རེད་ཤག་མ་གཏོགས་ལམ་སང་དགའ་རྟགས་སྤྲད་བྱས་དེ་ཚོ་གཅིག་ཕྱོགས་གཅིག་ནས་དེ་སྣང་མེད་ཤོར་གྱི་ཡོད་རེད། ཕྱོགས་གཉིས་ནས་དེ་འདྲས་དགའ་རྟགས་སྤྲད་མཁན་དེ་འདྲས་བཞག་ཡོད་སྲིད་པ་རེད། ག་རེ་ཧ་གོ་ང་ཚོ་ཧ་གོ་གི་མ་རེད་དེ་ཞུ་ཡ་ཡིན། ལགས་སོ། ད་ད་ལྟ་སྤྱིར་བཏང་ཁོ་ཚོ་གི་ད་ལྟ་གཏམ་རྒྱུད་རང་བཞིན་གི་སྒྲུང་བཟོ་གི་བསྡད་ཡ་དང་མི་སེམས་འགུག་པ་གི་ད་དེ་འདྲའི་གི་གཏམ་རྒྱུད་བཤད་བཞིན་པ་དེ་ཚོ་གཅིག་བྱས་ན་བདེན་པ་ཡིན་སྲིད་གི་རེད། བོད་པ་ཁ་ཤས་སློབ་གྲྭ་ཆེན་མོ་མཐར་ཕྱིན་ཧ་ལས་པ་གི་སློབ་སྦྱོང་དང་གཅིག་ཡག་པོ་ཡོང་ཡོད་སྲིད་གི་རེད། ཚོང་པ་ཁ་ཤས་གོ་སྐབས་ཡག་པོ་ཡོང་ཡོད་སྲིད་གི་རེད། གནའ་ཤུལ་ཁ་ཤས་ཅིག་དེ་འདྲའི་སྲུང་སྐྱོབ་བྱས་ཡོད་སྲིད་གི་རེད། དེ་ཡིན་ན་ཡང་འདི་གི་བོད་སྤྱི་བ་གི་རྣམ་པ་ཅིག་དང་ཡང་ན་ང་ཚོས་ད་ལྟ་བར་དུ་ད་མི་ལོ་འདི་འདྲའི་རིང་པོ་གི་རིང་ལ་བོད་ནང་གི་བོད་མིའི་གནད་དོན་གི་སྒང་ལ་བཤད་བཞིན་པ་འདི་ཚོ་གི་དཀའ་ངལ་མེད་རྒྱུ་དེ་ཐག་གཅོད་བྱེད་ཐུབ་དེ་ག་རེ་ལབ་དགོས་རེད། བདེན་དཔང་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཀྱི་སྒང་ནས་གསུངས་པ་ཡིན་ན་ང་ཚོ་བཙན་བྱོལ་བོད་མི་ཞིག་གི་ངོས་ནས་ག་དུས་ཡིན་ན་ཡང་དེ་ལྟ་བུའི་ད་བརྙན་པར་གནས་ཚུལ་ག་འདྲ་ཡིན་ན་ཡང་བསམ་བློ་གཉིས་པ་ཅིག་གཏོང་དགོས་ཡ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ལགས་རེད། དེ་ད་ག་རང་རེད། དེ་ད་ག་རང་རེད། ག་རེ་ཟེར་ན། ང་ཚོ་ལོ་70་གི་ནང་ལོགས་ལ་རྒྱ་མི་གཞུང་གིས་བོད་ནང་ལོགས་ལ་དཀའ་ངལ་སྤྲད་སྟངས་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡག་གི་སྲིད་བྱུས་འཛིན་སྟངས་དང་མི་འབོར་གྱི་ད་གཅིག་གི་ཕར་ཚུར་རྒྱ་ནག་གཞུང་གི་མི་འབོར་རང་རྒྱ་མི་རང་གི་མི་འབོར་བོད་ནང་ལ་མང་རུ་བཏང་ཡག་དང་སྲིད་བྱུས་མང་པོ་ཅིག་གི་ནང་བལྟས་པ་ཡིན་ན། དེ་འདྲའི་རེ་ཟུང་རེ་ཟུང་ད་གཅིག་གི་རེ་ཟུང་ཟེར་ན་དེ་གོ་སྐབས་ཁ་ཤས་རག་བསྡད་རྒྱུ་དགའ་བསྡད་རྒྱུ་རྣམ་པ་འདི་གིས་བོད་མི་བྱིངས་ས་ཡ་ད་དྲུག་ཅིག་ཡོད་རེད་བ། འདི་གས་ལ་ཡ་བདེ་སྐྱིད་ཀྱི་རྣམ་པ་ཡོད་པ་དེ་མཚོན་ཐུབ་ཡ་ཁོ་ར་ཡོད་མ་རེད། འདི་གས་གཉིས་བར་དུ་ལ་ལྗིད་ཁོག་ས་དང་གནམ་གྱི་ཁྱད་པར་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ཕུན་ཚོགས་ལགས། ད་ང་ཚོས་ད་ལྟ་ང་གཉིས་ད་ལྟ་སྐད་ཆ་བཤད་བཞིན་པ་དེ་རྒྱ་ནག་གི་ད་དྲ་དམག་གི་ཐབས་ཇུས་ཅིག་ཡོད་རེད་བ། དེའི་ནང་ནས་ཨ་ནི་ད་ཕྱི་རྒྱལ་གྱི་མི་ཡིན་ན་འདྲ། བོད་པ་ཡིན་ན་འདྲ། རྒྱ་མི་ཡིན་ན་འདྲ། དེ་ཚོ་མི་སྒེར་བ་རེད་མདོག་མདོག་གི་ཐོག་ནས་བོད་ནང་གི་གནས་ཚུལ་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་བཞིན་པ་དེ་རེད་བ། དེ་ནང་བཞིན་གྱི་དྲ་དམག་ལ་ད་ཐབས་རྒྱ་མི་གི་ད་ལྟ་དྲ་རྒྱའི་སྒང་ལ་དམག་འཁྲུག་སློང་སྟངས་དེ་ལ་ཐབས་ཇུས་མང་པོ་འདུག་ང་ཚོ་ངས་མ་ཟིན་ཡ་གི་ད་ལྟ་སྐུ་མདུན་གྱི་གསུང་ཆོས་གནང་དུས་སྐབས་དེ་ལ་འོག་ལ་ད་ལྟ་མི་སུ་ཡིན་མ་ཤེས་ཡ་གི་མཆན་སྟོང་ཕྲག་མང་པོ་བྲིས་བྱས་ངོ་རྒོལ་དང་ད་སྐྱོན་བརྗོད་བྱེད་ཡ། དེ་ནང་བཞིན་ང་ཚོ་བོད་པ་གི་མི་སུ་གི་བཙན་བྱོལ་གི་ནང་ལ་སྤྱི་བ་གི་དོན་དག་གི་ཐད་གཏོང་ཅིག་ཐད་གཏོང་དང་ཡང་གནས་ཚུལ་ཅིག་བཤད་དུས་སྐབས་ལ་དེའི་འོག་ལ་ཡ་དེ་བོད་མི་ཕན་ཚུན་གྱི་བར་ལ་འགལ་ཟླ་དང་དེ་འདྲའི་ཡོང་ཡ་གི་མཆན་འབྲི་མཁན་དེའི་རིགས་ཅིག་ཡོད་རེད། ད་ད་ལྟ་ང་གཉིས་བཤད་བཞིན་པ་དེ་མི་སྒེར་བ་གི་ཐོག་ནས་བོད་ནང་ལ་མི་ངོ་མ་ཡིན་པ་གང་ཞིག་ལ་གཞུང་གི་མགྲིན་ཚབ་པའི་རྣམ་པས་དྲིལ་བསྒྲགས་བྱེད་བཞིན་པ་དེ་རེད། དེ་ནས་ཡང་གནད་དོན་གཅིག་དེ་ རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ད་ད་ལྟ་ང་གཉིས་སྒང་ནས་བཤད་བཞིན་པ་ནང་བཞིན་གྱི་སློབ་གཉེར་ཡག་པོ་གི་གོ་སྐབས་ཐོབ་ཡོད་པ། ཡང་ན་ཚོང་པ་ཡག་པོ་ཆགས་ཡོད་རྒྱུ། ཡང་ན་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་རང་བེད་སྤྱོད་བཏང་བྱས་མི་དེ་འདྲའི་སྐྱེད་སྲིང་བྱེད་ཀྱི་བསྡད་རྒྱུ་ཁ་ཤས་ཡོད་པ་རེད། ད་འདི་ལ་བཙན་བྱོལ་གྱི་ནང་ལ་ངོ་རྒོལ་བྱེད་མཁན་བྱུང་གི་ཡོད་པ་རེད་དེ། ཡིན་ན་ཡང་བཙན་བྱོལ་གྱི་ནང་ལ་ངས་རྩོམ་བྲིས་ཡོད་རྒྱུ་དེ་འདྲ་ཡང་མཐོང་སོང་། དེ་ཚོ་ལ་ངོ་རྒོལ་བྱེད་ཆོག་གི་མ་རེད། དེ་ཚོ་ལ་ངོ་རྒོལ་བྱས་པ་ཡིན་ན་ཕན་གི་མ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་མཁན་འདུག་འདི་ང་ཚོས་ས་གནས་ག་གེ་མོ་དང་མི་ག་གེ་མོ་ལ་སྐྱོན་བརྗོད་བྱེད་གི་ཡོད་པ་མ་རེད། རྒྱ་ནག་གཞུང་གི་ཐབས་ཇུས་ལ་ངོ་རྒོལ་བྱེད་གི་ཡོད་རེད། འདི་སྒང་རང་དགོངས་ཚུལ་ག་འདྲ་ཡོད། ད་ལྟ་བོད་ནང་ལོགས་ལ་མི་རེ་ཟུང་ཅིག་ལ་གོ་སྐབས་ཡོད་པའི་གནས་སྟངས་ལ་བཏང་བ་ཡིན་ན་ལས། མི་གང་ཟག་གོ་སྐབས་རག་རྒྱུ་འདི་གས་འདི་ལ་རང་དབང་ག་གེ་ཚོད་ཤོར་ཡོད་པས་འདི་ང་ཚོས་ཧ་གོ་དགོས་ཀྱི་རེད་པ། ཧ་གོ་དགོས་ཡ་གལ་ཆེན་པོ་ཞིག་རེད། ད་ག་ནང་བཞིན་གྱི་འདི་འདྲས་ཀྱི་གནས་སྟངས་སླེབས་ཡོང་དུས་ཙམ་པ་ང་ཚོ་བཙན་བྱོལ་ནང་བསྡད་དེ་ངས་མི་འདི་འདྲས་ཀྱི་མི་འདི་འདྲས་ཟེར་ན་རེད། ང་རང་ཚོ་མགོ་ཚོས་མཁན་དེ་གས་ཀྱིས་དེ་ལ་ཡ་གཅིག་གི་ངོ་རྒོལ་གྱི་རྣམ་པའི་ཐོག་ནས་རྩོམ་རྒྱག་གི་ཡོད་པ་ཡིན་ན་རེད། དེ་ཚོ་ཚང་མ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ག་ཚོད་ན་ན་ང་ཚོའི་གང་ཟག་དེ་ལ་བོད་པ་གང་ཟག་དེ་ལ་ཡང་ངོ་རྒོལ་བྱེད་རྩོམ་རྒྱག་གི་ཡོད་མ་རེད། དེ་ང་ཚོ་རྒྱ་མི་གཞུང་གི་སྲིད་བྱུས་འདི་བོད་པ་བེད་སྤྱོད་བྱས་རྗེས་ཨ་ནི་བོད་པ་ལ་ལན་རྒྱབ་བཅུག་གི་ཡོད་པ་དེ་ལ་ཡང་ང་ཚོས་ལན་རྒྱབ་ཀྱི་ཡོད་རེད། དེ་ལ་ཡང་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་དེ་མགོ་ཚོས་དགོས་ག་རེ་ཡོད་རེད་ཟེར་ན། རྒྱ་མི་གཞུང་གི་སྲིད་བྱུས་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་བོད་པའི་ནང་ལ་ཡང་ཨ་ནི་བོད་པ་བེད་སྤྱོད་བྱས་རྗེས་ཨ་ནི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་པ་ལ་ཡང་གཅིག་གི་རྣམ་པ་སྟོན་ཡ་དེ་འདྲ་མི་འདྲ་བཟོ་གི་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་ང་ཚོས་མགོ་ཚོས་པའི་ཐོག་ནས་ཨ་ནི་རྩོམ་རྒྱབ་མཁན་ཡོད་ན་རྩོམ་རྒྱབ་ཡ་དང་མཆན་རྒྱབ་མཁན་ཡོད་ན་མཆན་རྒྱབ་ཡ། ངོ་རྒོལ་གྱི་རྣམ་པ་སྟོན་ཡ་ཡོད་ན་ངོ་རྒོལ་གྱི་རྣམ་པ་སྟོན་ཐུབ་པ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ཉེ་བའི་ཆར་ད་ལྟ་ང་ཚོའི་བོད་ནང་ལ་ལི་ཐང་བསྟན་འཛིན་ལབ་ཡ་གི་ཕོ་གསར་ཆུང་ཆུང་ཞིག་སླེབས་འདུག་དེ་ཕལ་ཆེར་ཁྱོད་མཐོང་ཡོད་ཀྱི་རེད། ཁོང་སྤྱིར་བཏང་ད་མི་མང་ང་ཚོའི་སྤྱིར་བཏང་གི་མི་དཀྱུས་མ་གཅིག་རེད། ང་ཚོ་ཚང་མ་གི་བོད་རིགས་སྤུན་ཟླ་རེད། ཨ་ནི་ཁོ་ལ་མ་དགའ་དང་ཁོ་དེ་འདྲས་མ་རེད། ཁོ་གཅིག་བྱས་ན་རོང་འབྲོག་མང་ཚོགས་ཀྱི་ཆེས་ཕལ་བ་གི་ཕྲུ་གུ་གཅིག་རེད། ཡིན་ན་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་ངོས་ནས་ཁོང་བེད་སྤྱོད་བཏང་ཡ། ཨ་ནི་རྒྱ་ནག་གི་ནང་ཁོ་སྐད་གྲགས་ཆེན་པོ་བཟོས་བྱས། ཨ་ནི་བོད་ནང་གི་ཅིག་བོད་མི་དེ་ཚོ་བདེ་སྐྱིད་ལྡན་པ་དང་རྒྱ་མི་རིགས་དང་མཉམ་དུ་འདྲ་མཉམ་གི་གོ་སྐབས་ལེན་གི་ཡོད་པ། དམིགས་བསལ་གི་ད་ལྟ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་ཧྭ་ཁྲུན་ཡུང་གི་ཕྱི་རྒྱལ་གི་གསར་འགོད་པ་དེ་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་སྐད་ཆ་བཤད་དུས་སྐབས་ལ་ལན་ད་ག་རང་འདེབས་གི་འདུག་ཁྱོད་ཚོས་བསྟན་འཛིན་ཟེར་ཡ་དེ་མཐོང་སོང་ཡ། དེ་ཡིན་ན་བོད་ཀྱི་རྣམ་པ་དང་བོད་མི་རིགས་ཀྱི་གནས་སྟངས་དེ་གི་མཚོན་གི་རེད་ལབ། ད་ཡིན་ན་བཙན་བྱོལ་ནང་གི་བོད་མི་ཁ་ཤས་ཀྱིས་དེ་ལ་ངོ་རྒོལ་བྱེད་ཆོག་གི་མ་རེད་ལབ་ནས་སྐད་ཆ་ཞིག་འདུག་ཨ། དེ་ལ་བསམ་ཚུལ་རིགས་གཉིས་བཤད་མཁན་འདུག་ངའི་དྲི་བ་དེ། བཙན་བྱོལ་བོད་མི་གི་གལ་ཏེ་རྒྱ་ནག་གི་འདི་ལྟ་བུའི་ཐབས་ཇུས་ལ་ངོ་རྒོལ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ག་རེ་ལ་འཐབ་རྩོད་བྱེད་དགོས་པ་རེད། ང་ཚོ་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་ཀྱི་ཡོད་རེད། འདི་ང་ཚོ་ངོ་རྒོལ་བྱེད་ས་སྐོར་ལ་འདི་མ་གཏོགས་ཡོད་ཀྱི་རེད་མ་རེད། འདི་ཡིན་དུས་ཙམ་པ་འདི་ང་ཚོ་ངོ་རྒོལ་བྱས་ནས། ངོ་རྒོལ་བྱེད་པའི་སྐབས་ལ་བྱས་ཙང་ངས་ད་གིན་ཞུ་ཡས་དེ་ག་རེ་ཟེར་ན། རྒྱ་མི་གཞུང་གི་སྲིད་བྱུས་བྱེད་སྟངས་དེ་དང་རྒྱ་མི་གཞུང་གིས་བོད་པའི་མི་བེད་སྤྱོད་བྱེད་སྟངས་དེ་ལ་ངོ་རྒོལ་བྱེད་དགོས་ཡོད་པ་དེ་གསལ་པོ་ཆགས་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་བོད་པ་ཡང་ལམ་སང་ད་ག་བོད་པ་དེ་ལ་ཡང་ངོ་རྒོལ་བྱེད་ཀྱི་འདུག་བསམ་པའི་རྣམ་པ་དེ་ཐོན་ཡོང་གི་ཡོད་རེད་པ། འདི་གོ་ནོར་མ་ཐེབས་ཡ་དེ་དཔེ་གལ་ཆེན་པོ་རེད། བོད་པ་ནང་ལོགས་ཡིན་པ་ཡིན་ན་ལས་ང་ཚོས་ཀྱི་རྩོམ་ཞིག་རྒྱག་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་དེ་དམིགས་པ་ཟིན་ས་དེ་རྒྱ་མི་གཞུང་ལ་ཡང་ལན་རྒྱག་གི་ཡོད་ན་མ་གཏོགས་གང་ཟག་བོད་པ་དེ་ལ་ཡང་ཁྱོད་ནོར་ཤག་ཁྱོད་འགྲིག་མི་འདུག་གསུངས་ལན་རྒྱག་གི་ཡོད་མ་རེད་པ། འདི་ང་ཚོ་བོད་པ་ཚང་མས་ཀྱི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། གོ་མ་ཚོད་པ་ཡིན་པ་ཡིན་ན། ལགས་སོ། ཨ་ནི་ད་བསྟན་འཛིན་ཕུན་ཚོགས་ལགས། ངའི་དྲི་བ་མཐའ་མ་དེ་ཡིན། རྒྱ་ནག་གཞུང་གིས་ད་ཐབས་ཇུས་སྣ་ཚོགས་ཐོག་ནས་ང་ཚོ་དྲ་རྒྱའི་བརྒྱུད་ལམ་ནས་གང་ལྟར་ཤུགས་རྐྱེན་ཐེབས་ན་མ་ཐེབས་ན། ད་ཕྱོགས་ཡོངས་ནས་ང་ཚོ་ལ་བརྡབ་སྐྱོན་མང་པོ་ཅིག་བཟོས་ཡོད་རེད། དེ་ནས་ད་ལྟ་གི་ང་ཚོའི་བོད་པ་གི་བཙན་བྱོལ་གི་སྤྱི་ཚོགས་གི་གནས་སྟངས་དང་འདི་འདྲའི་ཁྱོན་ཡོངས་ལ་ལྟ་ཡོང་དུས་སྐབས་ལ། ཕྱི་ལོགས་ན་ཡོད་པ་གི་བོད་པ་བཙན་བྱོལ་བ་ཚོས་རྒྱ་ནག་གཞུང་གི་དྲ་ལམ་གི་ཐབས་ཇུས་འདི་ཚོ་ལ་དོ་སྣང་བྱེད་དགོས་པ་དང་། འདི་ལ་རྣམ་འགྱུར་གཞུང་གི་ཕྱོགས་ཡིན་ན་འདྲ། མི་མང་གི་ཕྱོགས་ཡིན་ན་འདྲ། རྣམ་འགྱུར་ག་འདྲ་འཛིན་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་འདི་གནད་འགག་ཆེན་པོ་ཞིག་རེད། དྲི་བ་འདི་གནད་འགག་ཆེན་པོ་ཞིག་རེད། ག་རེ་ཟེར་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་པ་ནས་རྩ་བའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་ཡོད་རེད། སྒྲིག་འཛུགས་འདི་གི་དམིགས་ཡུལ་ཁོ་རང་ཁོ་བཙན་བྱོལ་ནང་ལོགས་ལ་འཚོ་གནས་བསྡད་ཐུབ་པའི་ཆེད་དུ་སྒྲིག་འཛུགས་བཙུགས་པ་ཙམ་མ་རེད། ད་ཁོ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་དམིགས་ཡུལ་ཅིག་ཟིན་བྱས་ལ་ཡ་སྒྲིག་འཛུགས་བཙུགས་པ་ཅིག་མཉམ་དུ་ཡིན་དུས་ཙམ་པ་ལ་ཡ། ང་རང་ཚོའི་གི་བཙན་བྱོལ་ནང་ལོགས་ལ་ཆབ་སྲིད་དང་འཛིན་སྐྱོང་དང་ད་རིག་གཞུང་དང་ག་འདྲས་ཅིག་གི་ཕྱག་ལས་ཤིག་གནང་གི་ཡོད་པ་ཡིན་ན་ལས། བསམ་བློ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་འཐབ་རྩོད་ཀྱི་ལམ་ཁ་སྒང་ལ་འགྲོ་དགོས་ཀྱི་ཡོད་པའི་གནས་སྟངས་ཅིག་གི་ཐོག་ནས་བསམ་བློ་བཏང་ཡ་ཅིག་དང་། ཕྱོགས་གཉིས་ནས་ང་ཚོས་ལས་ཀ་དེ་འདྲས་ཅིག་ནོར་ཁ་བྱས་ན། རྒྱ་མི་གཞུང་དེ་ག་དུས་ཡིན་ནའང་ང་ཚོ་སྐྱོན་བརྗོད་བྱེད་ཡ་ལ་སྒུག་བསྡད་ཡོད་རེད་ཟེར་ཡ་གི་བསམ་བློ་དེ་བཏང་དགོས་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དཀའ་ངལ་གནས་ཚུལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའང་ལམ་སང་ད་ག་ རྒྱ་མིའི་ལག་ཆ་མ་ཆགས་ཡ་བྱས་ཅིག་དང་རྒྱ་མི་གི་རྩེད་མོ་རྩེ་ཡ་གི་མ་ཆགས་ཡ་འདི་བྱེད་ཐུབ་པ་བྱས་འདི་གནད་འགག་རེད། འདི་བསམ་བློ་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། མཚམས་མཚམས་ང་ཚོ་བཙན་བྱོལ་ནང་ལོགས་ལ་ཏོག་ཙམ་ཅིག་གི་འགྲིག་དང་མ་འགྲིག་དང་མཐུན་དང་མ་མཐུན་གྱི་གནས་སྟངས་ཅིག་གི་ཐོག་ནས་འདི་ལ་མགོ་འཁོར་བའི་སྐབས་ལ་ང་ཚོས་ཀྱི་དགྲ་དེ་དྲན་པ་བརྗེད་འགྲོ་གི་འདུག་བ། དགྲ་གིས་ག་རེ་བྱེད་ཀྱི་རེད་ཟེར་ཅོ་རེད་བ། རྒྱ་མི་གཞུང་གིས་ང་ཚོ་ལ་ག་རེ་བྱེད་ཀྱི་རེད་ཟེར་ཏེ་འདི་དྲན་པ་བརྗེད་འགྲོ་དུས་ཙམ་པ་ལ་ཡ་ཨ་ནི་ཀོ་ཐག་ཚང་མ་འདི་ནས་གློད་ཡོང་གི་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་འདི་ལྟར་ལས་ཀ་ཆེ་ཕྲ་ཆུང་གསུམ་ཆབ་སྲིད་འཛིན་སྐྱོང་ཤེས་རིག་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ལས་ཡིན་གཅིག་མིན་གཅིག་དེ་འཐབ་རྩོད་ཀྱི་རྣམ་པ་ཅིག་ཡིན་པ་ཡིན་ན། ང་ཚོ་འཐབ་རྩོད་བྱེད་སའི་ཡུལ་དེ་རྒྱ་མི་ཡིན་པའི་དུས་རྒྱ་མི་དང་རྒྱ་མི་གཞུང་ཡིན་དུས་ཙམ་པ་ལ་ཡ་རྒྱ་མི་གཞུང་གིས་དེ་ལ་ཡ་ཨ་ནི་གཅིག་གི་རྩེད་མོ་རྩེ་ས་མ་ཆགས་ཡ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་བསམ་བློ་ནང་བཞག་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འོ་ལངས་ནས་ད་མཚན་གུང་རེད། ཨ་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་བྱས་དགོངས་ཚུལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།